བློ་འཚབ་ཆེ་ཤོས་བྱེད་དགོས་ཡ་དང་སེམས་ཚོར་ཆེ་ཤོས་བྱེད་དགོས་ཡ་ད་གནས་ཚུལ་གཅིག་དེ་ནི་ད་གནས་ཚུལ་མང་པོ་ཡོད་རེད། དེ་ནས་གཅིག་ཞུས་པ་ཡིན་ན་དཔེར་ན། ར་རྒན་འཇིགས་མེད་རྒྱལ་མཚན་གྱི་མགོ་ལོག་གི་སློབ་གྲྭ་ཅིག་ཡོད་རེད། སློབ་གྲྭ་དེ་ཚོ་སྒོ་བརྒྱབ་སྟེ་དངོས་གནས་དྲང་གནས་དཔེ་མི་སྲིད་པའི་ད་བློ་འཚབ་སྐྱེ་དགོས་ད་སེམས་པ་སྐྱེ་དགོས་ཀྱི་རེད་བསམ་གྱི་འདུག་ག་རེ་ཟེར་ན་སློབ་གྲྭ་དེ་གློ་བུར་ཐོལ་རྒྱག་དེ་འདྲ་བཙུགས་མ་ཡིན་པ་སློབ་གྲྭ་དེ་བཙུགས་བྱས་ལོ་ག་ལ་གང་འཚམ་ཕྱིན་ཚར་བ་ཅིག་དང་དེ་ཡང་རྒྱ་ནག་གཞུང་གི་ཁྲིམས་དང་སྒྲིག་གཞི་བརྒྱུད་རིམ་ཆ་ཚང་བརྒྱུད་བྱས་ཨ་ནི་བཙུགས་བཞག་པ་ཅིག་དང་ད་ལྟའི་བར་གྲུབ་འབྲས་གཟེངས་སུ་ཐོན་པ་སྤྱི་ཚོགས་ཐོག་ཆེས་རྒྱ་ཁྱབ་ཀྱི་བསྔགས་བརྗོད་དང་ཡིད་སྨོན་བྱེད་ཡ་སློབ་གྲྭ་ཅིག་རེད། དེ་ལས་དེ་སྒོ་བརྒྱབ་པ་རེད་བ། འདི་ཚོ་ག་དཔེ་མི་སྲིད་པའི་བློ་ཕམ་དང་སེམས་ཚོར་སྐྱེ་དགོས་རེད་ཤག་ལགས། ད་ང་ཚོ་གི་གོ་ལས་བྱས་ན་འབྲི་རུ་ལ་དང་པོ་ནགས་ལ་རྙོག་དྲ་བྱུང་བའི་གནས་སྐབས་སུ་མི་1300 དེ་འདྲ་བཙོན་ཁང་དུ་བཅུག་ཤི་འདུག་ཟེར་བ་དེ་འདྲའི་གོ་སོང་ར། ད་དེ་སུ་སུ་བཅུག་ང་ཚོ་རག་གི་ཡོད་མ་རེད། ད་ལྟ་འབྲེལ་བ་བྱེད་ས་རག་གི་ཡོད་མ་རེད། དེ་བྱས་ཨ་ནི་དེའི་ནང་ལ་གཙོ་བོ་གནད་འགག་ཆེ་ཆེ་མང་པོ་ཅིག་ལ་ཨ་ནི་ཁ་བཙོན་ཁང་ནང་བཅུག་ནས་ཁོ་རང་ཆེད་དུ་མངགས་ནས་ག་རེ་བྱས་ཟེར་ན་ཁྲིམས་ཐག་བཅད་ཤེས་ཀྱང་མང་པོ་ཅིག་བྱུང་ཡོད་རེད། དེ་ད་འདི་བཙན་བྱོལ་ནང་ལ་གསར་ཁང་ཁག་དང་དེ་ཚོར་མཐོང་བསྡད་ཀྱང་འདྲ་བོ་དང་ད་ཚད་ལྡན་གྱི་མི་འདྲ་བོ་དང་ད་དེ་འདྲའི་བརྒྱུད་ལམ་རག་ཐབས་བྱུང་བསྡད་ཀྱང་དེ་འདྲའི་བྱུང་བསྡད་ཀྱང་དེ་ཨ་ནི་གཙོ་བོ་དང་ཤེས་ས་དེ་འདྲའི་འདྲ་བོ་ཅིག་ཡོད་རེད་ལ།